བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་འཛམ་གླིང་ས་ཕྱོགས་གང་སར་གཟབ་རྒྱས་ངང་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ལ་དྭགས་རྒྱལ་ས་གླེ་རུ་ཡང་ལ་དྭགས་ནང་པའི་ཚོགས་འདུ། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལ་སྤྱི་ལས་ཁུངས་དང་ལ་དྭགས་དགོན་སྤྱི་ལྷན་ཚོགས་བཅས་ཟུང་འབྲེལ་དུ་གོ་སྒྲིག་འོག་རྒྱལ་བའི་ཕོ་བྲང་ཉེ་འགྲམ་སུ་ཆགས་པའི་ཞི་བའི་ཚལ་གསུང་ཆོས་ར་བར་ལོ་ལྟར་བཞིན་ས་གནས་ཀྱི་ཡུལ་མི་དང་བོད་མི་གཙོས་ཡང་གཞན་ཕྱི་ལོགས་ནས་ཕེབས་པའི་མི་མང་གྲངས་མང་ཞིག་ཚང་འཛོམས་ཐོག་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་སོང་། སྐུའི་འཁྲུངས་སྐར་སྲུང་བརྩིའི་ཉིན་མོར་དང་ཐོག་རི་བོ་བསང་མཆོད་གྲུབ་པའི་རྗེས་རྒྱ་གར་དུ་བཞུགས་པའི་ཨ་མི་རི་ཀའི་གཞུང་ཚབ་དོན་གཅོད་ལས་ཚབ་པེ་ཊྲི་སི་ཡ་ཨ་ལི་སི་ན་ལགས་ནས་རྒྱལ་བའི་ཕོ་བྲང་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུས་གནང་སོང་། ཡང་དེ་རིང་གི་ཉིན་མོ་དམིགས་བསལ་དང་འབྲེལ་ཁོང་གིས་འདི་ག་གསར་འགོད་པ་ལ་འདི་ལྟར་གསུངས་གནང་བྱུང་། On behalf of the United States. ཨ་མི་རི་ཀའི་གཞུང་དང་རྒྱ་གར་རྒྱལ་ས་ལྡི་ལི་རུ་བཞུགས་པའི་ཨ་རིའི་གཞུང་གི་དོན་གཅོད་ཚབ་ཞུས་ཏེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཡང་ཞབས་པུས་སྨོན་བཅོལ་གནང་བ་དེ་གང་ལེགས་སུ་པའི་སྨོན་འདུན་ཞུ་གི་ཡོད། Thank you. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་དྭགས་སྤྱི་ཁྱབ་ཉེན་རྟོག་པའི་འགན་འཛིན་གཞོན་པ་ཌོག་ཊར་ཤིབ་དར་ཤན་སིང་ཇམ་ཝལ་ལགས་ཀྱིས་གསུང་བཤད་གནང་བའི་ནང་དམིགས་བསལ་དུ་མགོན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཕྱིར་སྐུལ་མ་བསྐྱོན་པའི་ཐོག་འདི་ལྟར་གསུངས་གནང་སོང་། दलाई लामा जी के बारे में मैं सिर्फ ये कहना चाहता हूँ कि उनकी जो लाइफ है। རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ལོ་རྒྱུས་ལ་བལྟས་པ་ཡིན་ན་དཀའ་ངལ་ཇི་འདྲ་ཞིག་འཕྲད་ཡོད་ཀྱང་དེ་ལ་གདོང་ལེན་གནང་ཐུབ་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་ཡིན་པ་ངོས་འཛིན་བྱུང་བ་ནས་བཟུང་ཆུང་དུས་ནང་ཆོས་སྦྱངས་རྗེས་དེའི་རྗེས་བོད་ཀྱི་ཆབ་སྲིད་གཉིས་ཀྱི་ཐུགས་འགན་བཞེས་ཡོད་རེད། བོད་ཤོར་རྗེས་རྒྱ་གར་ལ་ཕེབས་ནས་ནང་ཆོས་རེད། བྱམས་བརྩེ་རེད། ཆོས་ལུགས་མཐུན་སྒྲིལ་ཐོག་རྒྱལ་བ་རིན་པོ་ཆེ་མཆོག་འབྲེལ་བ་མེད་པ་ཞིག་ཡོད་མ་རེད། ལ་དྭགས་དང་རྒྱལ་བ་རིན་པོ་ཆེ་མཆོག་གི་བར་དམིགས་བསལ་འབྲེལ་བ་ཡོད་རེད། ལ་དྭགས་དང་བོད་པའི་རིག་གཞུང་བར་གཅིག་མཚུངས་མང་པོ་ཡོད་རེད། དེང་སང་འཛམ་གླིང་ནང་ས་ཕྱོགས་འདྲ་མིན་དུ་རྩོད་རྙོག་བྱུང་གི་ཡོད་པ་ཀུན་སེལ་ཐབས་ལ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ལ་དོ་སྣང་བྱེད་དགོས་པ་དང་། ཡང་ནང་སེམས་ཀྱི་ཡར་རྒྱས་གཏོང་ཕྱིར་རྒྱལ་བ་རིན་པོ་ཆེ་མཆོག་གི་ལམ་སྟོན་ལ་བརྟེན་དགོས་རེད། དེ་བཞིན་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དེ་འཛམ་གླིང་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་པའི་ཐོག་ཨེ་ཤེ་ཡ་ནང་པའི་ལྷན་ཚོགས་ནང་ཇི་ལྟར་ཐག་གཅོད་བྱུང་བ་ནང་བཞིན་གྱི་ལ་དྭགས་ས་གནས་སུ་ཡང་ད་ལོ་ནས་འགོ་བཙུགས་ཏེ་ཕྱི་ཟླ་7་པའི་ཚེས་6་ཉིན་ལོ་ལྟར་ལ་དྭགས་སུ་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་པ་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོ་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་བའི་ནང་གསུངས་གནང་སོང་། དེ་ག་ནས་འཁྲུངས་སྐར་དུས་ཆེན་པོ། ད་ལོའི་འཁྲུངས་སྐར་དུས་ཆེན་དེ་དམིགས་བསལ་འཛམ་གླིང་ནང་རྒྱལ་སྤྱིའི་བྱམས་བརྩེ་ཉིན་མོ་ཞེས་བརྩི་བཞིན་ཡོད་རེད། ཐག་གཅོད་འདི་ན་ནིང་ཨེ་ཤེ་ཡ་ནང་པའི་ལྷན་ཚོགས་ནང་ལེན་པ་ཞིག་རེད། དེ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས་གཉིས་ནས་མཉམ་ཞུགས་བྱས་པའི་སྐབས་བསམ་འཆར་བཏོན་ནས་ཚོགས་བཅར་བ་ཡོངས་ཀྱི་མོས་མཐུན་ཐོབ་ཡོད་རེད། དེ་འདྲ་ཡིན་དུས་ད་ལོ་ནས་དེ་རིང་གི་ཉིན་མོ་དེ་བྱམས་བརྩེ་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡ་རེད། ད་ལན་གྱི་འཁྲུངས་སྐར་ཉིན་མོ་དེ་ཅི་བྱས་ནས་དམིགས་བསལ་དང་གལ་ཆེན་ཡང་ག་དགོས་པ་ཞིག་ཆགས་ཀྱི་འདུག་ལབ་པ་ཡིན་ན། ཡེ་ཤུ་ནོར་བུ་སྐུ་མདུན་ཁོང་གི་ཞབས་པུས་ལ་འོ་བརྒྱལ་ཡོད་པ་ཚང་མ་ལ་ཐུགས་རྒྱུས་ཡོད་བཞིན་དུ། ཉེ་ཆར་ཨ་རིར་ཞབས་པུས་སྨན་བཅོས་གནང་བ་དེ་ཚགས་ཚུད་བྱུང་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་སྨན་བླའི་གཟུངས་སྔགས་བསགས་བཞིན་ཡོད་རེད། ཡང་དམིགས་བསལ་དུ་བོད་མི་ཀུན་ལ་དགའ་བའི་གཏམ་བཟང་དེ་ལོ་མང་པོ་ཞིག་གི་རྗེས་ལ་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀྱི་ཟུང་འབྲེལ་དུ་བོད་ཀྱི་རྩོད་རྙོག་སེལ་ཕྱིར་བཀའ་མོལ་གླེང་དགོས་པའི་ཐག་གཅོད་བྱུང་ཡོད་པ་དེ་དམིགས་བསལ་དུ་གལ་ཆེན་པོ་དཔེ་རེད། གནད་དོན་འདིའི་ཐོག་གསར་ཁང་མང་པོ་ནས་བོད་དོན་ཐོག་གླེང་བ་དེ་གལ་ཆེན་པོ་དཔེ་རེད། དེ་ཚོ་ཚང་མ་ང་ཚོ་ལ་གཏམ་བཟང་ཆགས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་ཉིད་ལ་དྭགས་རྒྱལ་ས་གླེ་གཙོས་ལ་དྭགས་ཡུལ་ཁག་འདྲ་མིན་དུ་སྲུང་བརྩི་ཞུ་གི་ཡོད་པའི་ཁྲོད། དེ་རིང་ཆ་བཞག་པ་ཡིན་ན་ལ་དྭགས་སེམས་བསྐྱེད་ཚོགས་པའི་ངོས་ནས་ལ་དྭགས་ཆོས་ཀྱི་བསྟི་གནས་ཁང་དུ་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་རྟེན་འབྲེལ་དང་མཉམ་སྐུའི་ཞབས་པུས་སྨན་བཅོས་གནང་བ་དེ་གང་ལེགས་གསོའི་ཕྱིར་སངས་རྒྱས་སྨན་བླའི་གཟུངས་སྔགས་བསགས་སྒྲུབ་གནང་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་རྒྱལ་བའི་ཕོ་བྲང་ཉེ་འགྲམ་སུ་ཆགས་པའི་ཞི་བའི་ཚལ་གསུང་ཆོས་ར་བར་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་བྱེད་ས་ནས་སྙན་སྒྲོན་ཞུ་གི་ཡོད།